ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གསར་འགྱུར་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། བོད་ནང་གི་བོད་མི་ཚོས་གཟའ་ལྷག་པའི་དགོང་དྲོ་གསན་གཟིགས་གནང་རྒྱུའི་ཀུན་གླེང་གསར་འགྱུར་ཕྱོགས་བསྒྲིགས་ཀྱི་ལས་རིམ་ད་ལྟ་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ལས་རིམ་ནང་། ཉག་རོང་གི་བོད་མི་ན་གཞོན་ཞིག་གིས་དཀར་མཛེས་རྫོང་ཐོག་ཏུ་རང་ལུས་མེར་སྲེག་གནང་བའི་རྗེས་སུ་ད་ལྟའི་ཆར་ཁྲིན་ཏུའུ་གི་སྨན་ཁང་ཞིག་ཏུ་ཡོད་པའི་སྐོར། བོད་མདོ་སྨད་རྔ་བའི་ཕྱོགས་སུ་ཁེར་རྐྱང་གི་ཞི་བའི་སྐད་འབོད་བྱེད་མཁན་གཉིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ། བླ་རུང་སྒར་གྱི་གྲྭ་ཤག་3000ལྷག་བསྐྱར་དུ་བཤིག་དགོས་པ་གི་བཀའ་ཁྱབ་བཏང་ཡོད་པ། གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་གཞུང་གིས་གོ་སྒྲིག་གནང་བའི་རྒྱལ་སྤྱིའི་ནང་པའི་ཚོགས་ཆེན་གྱི་དབུ་མགོན་དུ་ཕེབས་པ། ཨ་རིའི་ཕྱི་སྲིད་དྲུང་ཆེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་ཐོག་མ་གནང་བ། རེབ་གོང་དུ་བོད་མི་ནང་ཁུལ་ལ་ནང་འཁྲུག་བྱུང་སྟེ་ཤི་རྨས་ཚབས་ཆེན་ཕོག་ཡོད་པ་སོགས། དེ་མིན་གྱི་བོད་དང་འཛམ་གླིང་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཚེས་18ཀྱི་ཉིན་ལ་ཉག་རོང་ནས་ཡིན་པའི་པད་མ་རྒྱལ་མཚན་ལགས་ཀྱིས་དཀར་མཛེས་རྫོང་ཐོག་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཆེད་རང་ལུས་མེར་སྲེག་གནང་བའི་རྗེས་ཤི་གསོན་མ་ཤེས་པ་གི་ཐོག་ནས་བཙན་ཁྲིད་བྱས་ཟིན་པ་དེ་ཚང་མས་མཁྱེན་གསལ་རེད། ཡིན་ན་ཡང་ད་ལྟ་གནས་ཚུལ་གསར་བ་ཐོན་པའི་ནང་དུ་པད་མ་རྒྱལ་མཚན་ལགས་སྐུ་གྲོངས་མེད་པ་དང་ཁྲིན་ཏུའུ་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་རྒྱ་ནག་གཞུང་གི་དོ་དམ་གྱི་འོག་ནས་སྨན་བཅོས་བྱེད་བཞིན་ཡོད་འདུག། ཚེས་18ཀྱི་ཉིན་བོད་མི་ན་གཞོན་པད་མ་རྒྱལ་མཚན་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བའི་སྐབས་སྐུ་ཕུང་ལ་མེ་སྤར་ཏེ་ཡུན་རིང་མ་སོང་བར་ས་གནས་ཉེན་རྟོག་པས་མེ་བསད་ཅིང་། དེའི་རྗེས་ཤི་གསོན་གང་ཡིན་མ་ཤེས་པར་བཙན་འཁྱེར་བྱས་ཡོད་པའི་གནས་ཚུལ་ཐོན་ཡོད། ཕྱིས་སུ་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བའི་ནང་དུ་པད་མ་རྒྱལ་མཚན་ལགས་ཁྲིན་ཏུའུ་སྨན་ཁང་ཞིག་ཏུ་རྒྱ་ནག་གཞུང་གི་དོ་དམ་གྱི་འོག་ནས་སྨན་བཅོས་བྱེད་བཞིན་ཡོད་པ་རེད། དེ་ཡང་གཟའ་སྤེན་པའི་ཉིན་ལ་བོད་ནང་ནས་བརྙན་པར་ཞིག་འབྱོར་བའི་ནང་དུ་ཁྲོམ་གཞུང་ཞིག་ཏུ་རྒྱ་ནག་གི་དྲག་ཆས་སྤྲས་པའི་སྤྱི་བདེ་མི་སྣས་མི་རྣམས་ཡར་འདེད་མར་འདེད་བྱེད་བཞིན་པ་མཐོང་རྒྱུ་ཡོད་ལ། ཡང་བརྙན་པར་དེའི་ནང་དུ་ངུ་སྐད་འདོན་བཞིན་པ་སོགས་གོ་རྒྱུ་ཡོད། དེའི་རྗེས་བརྙན་པར་དེ་དང་མཉམ་དུ་འདྲ་པར་དང་གནས་ཚུལ་འབྱོར་བ་ཡིན་ན། པད་མ་རྒྱལ་མཚན་ཞེས་པའི་ཉག་རོང་ནས་ཡིན་པའི་བོད་མི་ན་གཞོན་ཞིག་གིས་ཚེས་18ཀྱི་ཉིན་གྱི་ཕྱི་དྲོ་ཆུ་ཚོད་4བ་ཙམ་ལ་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་རང་ལུས་མེར་སྲེག་གནང་བའི་སྐབས་ཡིན་འདུག། སྐབས་དེར་རྫོང་གི་ཁྲོམ་གཞུང་དུ་ཡོད་པའི་ཉེན་རྟོག་པ་དང་སྤྱི་བདེ་མི་སྣས་ལམ་སང་པད་མ་རྒྱལ་མཚན་ལགས་ཀྱི་གཟུགས་པོའི་སྟེང་འབར་བཞིན་པའི་མེ་བསད་ཅིང་། ཤི་གསོན་གང་ཡིན་ཤེས་རྟོགས་མེད་པའི་ངང་བཙན་འཁྱེར་བྱས་ཡོད་འདུག། ཁྲོམ་གཞུང་གི་བོད་མི་ཚོ་གཙོས་པའི་ལམ་འགྲོ་བ་རྣམས་ཉེན་རྟོག་པས་གནས་ཚུལ་བྱུང་ས་ལ་ཉེ་བར་བཅར་དུ་མ་བཅུག་པར་ཁ་ཁར་དོར་ཡོད་འདུག། ནིའུ་ཡོག་ཏུ་གནས་སྡོད་བྱེད་ཅིང་ཕ་ཡུལ་ཉག་རོང་ནས་ཡིན་པའི་བོད་མི་དོན་གྲུབ་ལགས་ཀྱིས་ཚེས་18ཀྱི་ཉིན་ལ་པད་མ་རྒྱལ་མཚན་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་རྗེས་ད་ལྟའི་བར་བོད་ནང་ནས་ཐད་ཀར་རག་པའི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་དོན། ད་ཁོ་གྲོངས་ཡོད་ས་མ་རེད། གྲོངས་མེད་པ་དེ་100%རེད་ཤག། ད་དེ་ནས་འདྲ་བོ་ཅིག་བྱས་ཏེ་ཁོ་གི་དེ་ནང་མི་དེ་ཚོ་ད་ཉག་རོང་ནས་ཡར་དཀར་མཛེས་ལ་ཨ་ནི་མི་ཁ་ཤས་ཅིག་སླེབས་རེད་ལབ་འདུག། ཨ་ནི་མི་ཁ་ཤས་ཅིག་སླེབས་ཏེ་ད་དེ་དགོང་དག་དེ་ཡར་སླེབས་ཏེ་ཨ་ནི་ད་ཉེན་རྟོག་པ་གིས་དེ་ནས་དེ་དགོང་དག་མཚན་གང་ལ་གཅར་རྡུང་བྱས་ནས་ཁོ་ཚོས་ད་ཁ་ཤས་ཅིག་སྨན་ཁང་ནང་ལ་འགྲོ་དགོས་ཡས་དེ་འདྲ་ཅིག་བྱས་བཞག་འདུག་ལབ་འདུག། དེ་དེ་འདྲའི་འདྲ་བོ་ཅིག་རེད་འདུག། དེ་ད་ལྟ་ཁོ་གྲོངས་མེད་པ་དང་ཨ་ནི་ཁོ་མར་ཁྲིན་ཏུའུ་གི་སྨན་ཁང་ནང་ལ་མར་ཁུར་འགྲོ་འདུག། ཨ་ནི་ཁྲིན་ཏུའུ་གི་སྨན་ཁང་ནང་ལ་མར་ཁུར་འགྲོ་ཡས་ཀྱི་སྐབས་དེ་ཨ་ནི་ཁོ་ཚོའི་ནང་མི་གཉིས་ཁོ་གཡོག་པོ་རྒྱག་ག་ཤོག་ལབ་ནས། ད་ཉེན་རྟོག་པ་གིས་དེ་འདྲ་ཅིག་སྐད་བཏང་འདུག་ལབ་ཀྱི་འདུག། གནས་ཚུལ་ཡོང་ཁུངས་ཁ་ཤས་ཀྱིས་བརྗོད་ན། པད་མ་རྒྱལ་མཚན་ལགས་ནི་ད་ལྟ་ལོ་ན་24ཡིན་ཞིང་། ཁམས་ཉག་རོང་མཚོ་ཁ་དགོན་པ་གི་ལྷ་སྡེ་ཤ་ཡུལ་གྲོང་སྡེ་ནས་ཡིན་པ་རེད། ཁོང་ནི་ཕ་དབང་རྒྱལ་དང་མ་ཡུལ་ལྷ་གཉིས་ཀྱི་བུ་ཡིན་འདུག། སྔ་ལོ་སྤྱི་ཟླ་2པ་གི་ནང་དུ་ཡང་ཁམས་ཉག་རོང་མཚོ་ཁ་དགོན་པ་གི་དགེ་འདུན་པ་སྐལ་བཟང་དབང་འདུས་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་དྲག་གནོན་དང་དབང་སྒྱུར་ལ་ཞི་བའི་ངོ་རྒོལ་གྱིས་འདས་གྲོངས་སུ་ཕྱིན་ཡོད་ཅིང་། སྐབས་དེ་དུས་ཀྱང་སྐལ་བཟང་དབང་འདུས་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་མགོ་མཇུག་གང་རུང་གི་གནས་ཚུལ་ཞིབ་ཕྲ་རག་མེད། ད་ལྟ་རང་དབང་ལུང་པར་ཡོད་པའི་ཉག་རོང་གི་བོད་མི་ཚོས་བརྗོད་ན། རྒྱ་ནག་གཞུང་གིས་སྐུ་ལུས་མེར་སྲེག་གནང་ཡང་གསོན་པོར་བཞུགས་མཁན་ཚོར་འཇིགས་སྣང་སྣ་ཚོགས་འོག་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དྲིལ་བསྒྲགས་ལག་ཆ་དང་རྒྱ་ནག་གཞུང་གི་དགོས་མཁོ་སྒྲུབ་བྱེད་ལ་བེད་སྤྱོད་གཏོང་གི་ཡོད་པ་དེ་ལྟར། པད་མ་རྒྱལ་མཚན་ལགས་ཡང་མེ་ཡིས་ཚིག་རྗེས་རྒྱ་ནག་གི་ལག་ཏུ་ཤོར་ཡོད་པར་བློ་འཚབ་ཆེན་པོ་བྱེད་བཞིན་འདུག། ད་ལྟའི་ཆར་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་གྲོས་ཚོགས་འཚོགས་བཞིན་པ་དེ་ལྟར། གྲོས་ཚོགས་ར་བ་ནས་པད་མ་རྒྱལ་མཚན་ལགས་ལ་གུས་འདུད་ཞུས་པ་དང་། གཞན་ཡང་འཛམ་གླིང་ས་ཆ་གང་ས་གི་བོད་མི་ཚོས་པད་མ་རྒྱལ་མཚན་ལགས་ཀྱི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱིས་སྨོན་ལམ་དང་། རྒྱ་ནག་གཞུང་ཚབ་ཀྱི་མདུན་དུ་སོང་ནས་བོད་མིའི་ཚེ་སྲོག་བློས་གཏོང་དགོས་པ་ལྟ་བུའི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པ་སོགས་ཀྱི་སྐད་འབོད་ཞུ་བཞིན་འདུག། པད་མ་རྒྱལ་མཚན་ལགས་ནི་སྤྱི་ལོ་2009ལོར་བོད་མདོ་སྨད་རྔ་བའི་ཕྱོགས་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ནས་འགོ་འཛུགས་ཀྱིས། བོད་ས་ཁྱོན་ཡོངས་ཀྱི་རང་ལུས་མེར་སྲེག་གནང་མཁན་ཨང་147པ་དེ་ཡིན་པ་རེད། བོད་མདོ་སྨད་རྔ་བ་རྫོང་གི་ཁྲོམ་གཞུང་དུ་བསྟུད་མར་ཁེར་རྐྱང་གི་ངང་ཞི་བའི་སྐད་འབོད་བྱེད་མཁན་ཡང་ཡང་བྱུང་གི་ཡོད་པ་ལྟར། ཉེ་ཆར་ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་དར་རྒྱས་དང་རྔ་བ་ར་རི་བ་ནས་ཡིན་པའི་བུ་མོ་སྡིག་པའི་ལགས་གཉིས་ཀྱིས་ཞི་བའི་སྐད་འབོད་བྱེད་པའི་སྐབས་སུ་ཉེན་རྟོག་པས་རིམ་འཛིན་གྱིས་བཙན་ཁྲིད་བྱས་ཡོད་འདུག། བོད་ནང་ནས་གནས་ཚུལ་འབྱོར་བ་ལྟར་ན། སྤྱི་ཟླ་8པ་གི་ཚེས་18གི་ཉིན་གྱི་ཕྱི་དྲོ་ཙམ་ལ་རྔ་བ་རྫོང་གི་ཁྲོམ་གཞུང་དུ་བུད་མེད་ཅིག་གིས་གོང་ས་མཆོག་གི་སྐུ་པར་མཐོང་གྲོལ་ཆེན་མོ་ལག་ཟུང་གིས་ཡར་བཏེགས་ཏེ། རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་སུ་འཇུག་དགོས། བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་ཞོར་ཁྲོམ་གཞུང་དུ་གོམ་བགྲོད་བྱས་ཀྱང་ཡུན་རིང་མ་སོང་བར་ས་གནས་ཉེན་རྟོག་པ་གིས་བུད་མེད་དེ་བཙན་ཁྲིད་བྱས་ཡོད་པ་ས་གནས་བོད་མི་ཞིག་གིས་བརྗོད་བྱུང་། དེའི་རྗེས་སུ་གནས་ཚུལ་མཁོ་སྤྲོད་པ་ཚོས་བརྗོད་ན། བུད་མེད་དེའི་མིང་ལ་སྡིག་པའི་ཞུ་བཞིན་པ་དང་། རྔ་བ་ར་རི་བའི་ཁྱིམ་ཚང་བསོད་ནམས་ཚང་གི་བུ་མོ་ཡིན་པ་རེད། ད་ལྟའི་ཆར་ཁེར་རྐྱང་གིས་ཞི་བའི་སྐད་འབོད་བྱེད་མཁན་སྡིག་པའི་ལག་འཛིན་བཟུང་བཙན་ཁྲིད་བྱས་ཟིན་པའི་རྗེས་སུ་གང་དུ་བཀག་ཉར་བྱས་ཡོད་མེད་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་བྱུང་གི་མེད། ཡང་ཚེས་16གི་ཉིན་ལ་རྔ་བའི་རྫོང་གི་ཁྲོམ་གཞུང་དུ་དགེ་འདུན་པ་བློ་བཟང་དར་རྒྱས་ལགས་ཀྱིས་ཀྱང་ནམ་རྒྱུན་རྔ་བ་རྫོང་ཐོག་ཏུ་ཁེར་རྐྱང་གིས་ཞི་བའི་ངོ་རྒོལ་བྱེད་སྲོལ་དེ་ལྟར་དུ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཞེས་སྐད་འབོད་བྱེད་ཞོར་ཁྲོམ་གཞུང་དུ་ཞི་བའི་གོམ་བགྲོད་བྱེད་སྐབས་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་འདུག་ལ། ད་ལྟ་དགེ་འདུན་པ་བློ་བཟང་དར་རྒྱས་ཀྱི་གནས་སྟངས་ཀྱང་གང་ཡང་ཤེས་རྟོགས་བྱུང་ཐུབ་ཀྱི་མེད། སྔོན་མ་ནས་རྔ་བ་རྫོང་གི་ཁྲོམ་གཞུང་དུ་ཁེར་རྐྱང་ངང་ཞི་བའི་གོམ་བགྲོད་གནང་མཁན་ཚོ་ལ་ཉེས་འཛུགས་སྣ་ཚོགས་བྱས་ཏེ་ལོ་ངོ་མང་པོར་བཙོན་འཇུག་ཁྲིམས་ཐག་གཅོད་བཞིན་པ་ལྟར་དུ། སྤྱི་ཟླ་3པའི་ནང་དུ་བཙན་ཁྲིད་བྱས་ཟིན་པ་གི་བོད་མི་ཚོར་ཡང་ཉེས་ཁྲིམས་གཅོད་ངེས་པ་གི་བློ་འཚབ་བྱེད་ཀྱི་འདུག། གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་དང་གྲྭ་བཙུན་ཇེ་ཉུང་དུ་གཏོང་རྒྱུའི་ལས་གཞི་དེ་གསར་བ་གང་ཡང་མ་རེད་དེ། ཟླ་བ་འདིའི་ནང་དུ་རྒྱ་ནག་གཞུང་གིས་བསྐྱར་དུ་གྲྭ་ཤག་3225བཤིག་རྒྱུ་ནི་མཐའ་མའི་ཐག་གཅོད་ཡིན་པ་དང་། ད་དུང་བཀའ་ལ་མི་ཉན་ཚེ་བླ་རུང་སྒར་རྩ་མེད་བཟོ་བའི་ཉེན་ཁ་ཡོད་ཚུལ་གྱི་འཇིགས་སྣང་བསྐུལ་འདུག། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་དང་གྲྭ་བཙུན་ཇེ་ཉུང་དུ་བཏང་སྟེ། དེའི་ཚབ་ལ་འཛུགས་སྐྲུན་གྱི་ལས་གཞི་གསར་བའི་འོག་མེ་གསོད་རུ་ཁག་སོགས་བཙུགས་ཏེ་བདེ་འཇགས་ཡར་རྒྱས་གཏོང་ཚུལ་བརྗོད་པ་དེ་ལ། བླ་རུང་སྒར་གྱི་ལས་ཀྱི་སྣེ་མོ་བ་ཚོས་གྲྭ་ཤག་བཤིག་མ་དགོས་པ་དང་གྲྭ་བཙུན་ཕྱིར་འབུད་གཏོང་མ་དགོས་པ་གི་ཐོག་ནས་བདེ་འཇགས་དང་འཕྲོད་བསྟེན་ལྡན་པའི་ཡར་རྒྱས་འཛུགས་སྐྲུན་གཏོང་རྒྱུ་གི་ལས་འཆར་ཞིག་ཡར་ཞུ་བྱས་ཡོད་ཀྱང་གཞུང་གིས་དེར་ཡ་ལན་བྱས་མི་འདུག། སྤྱི་ཟླ་དང་པོའི་ཚེས་13གི་ཉིན་ལ། བསྐྱར་དུ་གྲྭ་ཤག་4320བཤིག་རྒྱུ་གི་བརྡ་ཁྱབ་ཞིག་བཀྲམ་ཡོད་འདུག་པ་དང་། དགོན་པའི་ལས་ཀྱི་སྣེ་མོ་བ་ཚོས་ཞུ་བ་རིམ་པ་འཐེན་པ་སོགས་ཀྱིས་ཕྱི་ཟླ་3པ་གི་ཚེས་12གི་ཉིན་ལ། བསྐྱར་དུ་གསལ་བསྒྲགས་སྤེལ་ཏེ། གྲྭ་ཤག་3225བཤིག་རྒྱུ་ནི་མཐའ་མའི་ཐག་གཅོད་ཡིན་ཞིང་། གལ་ཏེ་ད་དུང་དེར་ངོས་ལེན་མེད་པ་དང་དོན་རྐྱེན་འདྲ་སློང་གི་ཡིན་ན། བླ་རུང་སྒར་ཁྱོན་ཡོངས་རྩ་མེད་བཟོ་ངེས་པ་གི་ཉེན་བརྡ་བཏང་འདུག། དེ་དག་ཡར་རྒྱུ་འདྲ་གཅིག་རེད་ཟིག་དང་ད་འདག་གཅིག་བཟོས་ཏེ་ལྷག་ཡོད་བསམ་གྱི་ཟིག་དང་འདིའི་དཀའ་ངལ་འདག་གཅིག་བཤད་མ་ཐུབ་བསམ་གྱི་ཟིག་རྩ་བ་ནས་མེད་ཀྱི་ནི་དེ་མིན་འགྲོ་བོ་རེད་ཀྱང་གྲུབ་འབྲས་འདྲ་རེ་ཅང་ཐོན་ཁ་ཅང་མི་ཉན་གི། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་བཤིག་པ་དང་གྲྭ་བཙུན་ཕྱིར་འབུད་གཏོང་བ་གི་སྔ་རྗེས་ཀྱི་གོ་རིམ་ཆ་ཚང་ཞིག་ཉེ་ཆར་བླ་རུང་སྒར་གྱི་མཁན་པོ་ཞིག་གིས་གྲྭ་བཙུན་ཚོར་གསུང་བཤད་གནང་འདུག་པ་དང་། དེའི་ཁྲོད་དུ། ཕྱི་ལོ་2016ལོ་ལ་གྲྭ་བཙུན་ཁྱོན་བསྡོམས་3729ཕྱིར་འབུད་བཏང་ཟིན་པ་དང་། གྲྭ་ཤག་1500ལྷག་བཤིག་ཚར་ཡོད་པ་རེད་འདུག། གང་ལྟར་ད་ལྟའི་ཆར་བོད་ཀྱི་ས་ཁུལ་ཁག་གི་ས་གཞི་ལ་དྲོད་རྒྱས་བཞིན་པ་དང་མཉམ་དུ། རྒྱ་ནག་གཞུང་གིས་བསྐྱར་དུ་གྲྭ་ཤག་གཏོར་རྒྱུ་གི་སྲིད་བྱུས་མཇུག་སྐྱོང་བཞིན་པ་རེད་འདུག། སྔ་ལོ་འཛམ་གླིང་ས་ཆ་གང་སའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གསེར་རྟ་བླ་རུང་སྒར་གྱི་གནས་སྟངས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དོ་སྣང་དང་སྲུང་སྐྱོབ་བྱ་དགོས་པའི་འབོད་སྐུལ་རིམ་པ་བྱས་པ་སོགས་ཀྱིས། མཐར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་སྐུ་ཚབ་ཚོ་མཉམ་འབྲེལ་གྱིས་རྒྱ་ནག་གཞུང་ལ་བླ་རུང་སྒར་དུ་གནས་སྡོད་པ་རྣམས་ཀྱི་འདོད་པ་ལ་བསྟུན་དགོས་པ་དང་། འདོད་པ་མེད་བཞིན་དུ་སྡོད་ཤག་གཏོར་བཤིག་བྱ་མི་ཆོག་པ་གི་ཕྱིར་འཕྲིན་ཕུལ་ཡོད་པ་རེད། ཕྱིས་སུ་རྒྱ་ནག་གཞུང་གིས་བླ་རུང་སྒར་གྱི་སྡོད་ཤག་བཤིག་མེད་ཚུལ་དང་། དགོན་པའི་ལས་ཀྱི་སྣེ་མོ་བ་ཚོ་དང་ཁ་ཆད་གྲོས་འགྲིག་གི་ཐོག་ནས་དགོན་པའི་བདེ་འཇགས་དང་འཕྲོད་བསྟེན་བཅས་ཀྱི་ཆེད་དུ་འཛུགས་སྐྲུན་གྱི་ལས་གཞི་སྤེལ་བཞིན་ཡོད་ཚུལ་བཤད་ཡོད། རྒྱ་གར་གཞུང་གིས་གོ་སྒྲིག་གནང་བའི་རྒྱལ་སྤྱིའི་ནང་པའི་ཚོགས་ཆེན་གྱི་དབུ་མགོན་དུ་གོང་ས་མཆོག་གདན་འདྲེན་ཞུས་པ་ལྟར་ཕེབས་ཏེ། ཧིན་རྡུའི་ས་གནས་གྲོང་ཁྱེར་མ་ཐུ་ར་རུ་ཆིབས་བསྒྱུར་མཛད་སྐབས་མངའ་སྡེ་གཞུང་གིས་ཕེབས་བསུ་གནང་བ་དང་། ཧིན་རྡུའི་བླ་མ་ཆེ་ཁག་ཅིག་གི་ཆོས་ཚོགས་སུ་ཕེབས་པ་སོགས་མཛད་འཕྲིན་ལེགས་པར་གྲུབ་སྟེ། བསྐྱར་དུ་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་གི་གནས་ཚུལ་ཕྱོགས་བསྡུས་ཤིག་བསོད་ནམས་གཡང་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འདས་པའི་ཉིན་གྲངས་ཁ་ཤས་རིང་༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་མངའ་སྡེ་གསུམ་གྱི་ནང་མཛད་འཕྲིན་བསྐྱངས་འདུག་པ་ནས། མཛད་འཕྲིན་གཙོ་ཆེ་གཅིག་ནི་རྒྱ་གར་གཞུང་གི་དམངས་ཁྲོད་མདུན་དུ་༧གོང་ས་མཆོག་གདན་འདྲེན་ཞུས་ཏེ་མཛད་སྒོ་ཆེ་ཁག་ཞིག་ཚོགས་པ་རེད། ཚོགས་ཆེན་འདིའི་སྟེང་༧གོང་ས་མཆོག་དང་གཞན་ཡང་བོད་བརྒྱུད་ནང་བསྟན་གྱི་བླ་ཆེན་མང་པོ་གདན་འདྲེན་ཞུས་ཡོད་པ་རེད། དེ་རྗེས་བི་ཧར་མངའ་སྡེ་ནས་མ་དྷྱ་པྲ་དེཤ་མངའ་སྡེ་རུ་ཆིབས་བསྒྱུར་མཛད་སྐབས། མངའ་སྡེའི་མི་མང་གི་ཚབ་ཞུས་ཏེ་སྤྱི་ཁྱབ་བློན་ཆེན་ཤིབ་རཱཇ་སིང་ཅོ་ཧན་གྱིས་ཕེབས་བསུ་ཞུས་ཤིང་། གཟའ་ཉི་མར་མངའ་སྡེ་དེའི་ནང་གི་མཛད་འཕྲིན་གཙོ་བོ་གཅིག་ནི། ནར་མ་དཱ་སེ་ཝ་ཡ་ཏྲ་ཞེས་པའི་གཙང་པོ་ནར་མ་དཱ་སྲུང་སྐྱོབ་ལས་གཞི་དང་འབྲེལ་བའི་བཀའ་སློབ་གནང་སྐབས། ༸གོང་ས་མཆོག་གིས་རྒྱ་གར་བ་མང་པོས་གཙོ་བོ་སོ་ནམ་ཞིང་ལས་བསྟེན་གྱི་ཡོད་པས། རྒྱལ་ཁབ་ཡར་རྒྱས་འགྲོ་རྒྱུར་གྲོང་གསེབ་ཡར་རྒྱས་གཏོང་དགོས། གྲོང་གསེབ་ཁག་ཏུ་མིའི་གཞི་རྩའི་མཐུན་རྐྱེན་ཏེ། འཕྲོད་བསྟེན་དང་ཤེས་ཡོན་ཐོག་ལ་ཤུགས་རྒྱག་དགོས་ལ། གཞི་རྩའི་མཐུན་རྐྱེན་ཆད་ལྷག་མེད་པར་མཁོ་སྤྲོད་བྱེད་དགོས་ཞེས་གསུངས་འདུག། So still, we are children of these ancestors and our daily life should be very important. དེ་བཞིན་མངའ་སྡེ་གྲོས་ཚོགས་སུ་བདེ་སྐྱིད་ཀྱི་སྒྱུ་རྩལ་ཞེས་པའི་བརྗོད་གཞིའི་སྐོར་བཀའ་སློབ་སྩལ་བའི་སྐབས། རྒྱ་གར་ནང་ཆོས་ལུགས་འཆམ་མཐུན་ངང་གནས་བཞིན་ཡོད་པར་བསྔགས་བརྗོད་མཛད་ཅིང་། འདས་ལོར་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་བདེ་སྐྱིད་ཀྱི་ལྷན་ཁང་ཞེས་པ་གསར་འཛུགས་གནང་བར་བསྔགས་བརྗོད་མཛད་འདུག། དེ་ནས་ཕྱི་ཚེས་20ཉིན་ཧིན་རྡུའི་གནས་ས་ལྷ་ཀྲིཤ་ན་འཁྲུངས་ཡུལ་བྱང་ཕྱོགས་གྲོང་ཁྱེར་མ་ཐུ་རར་ཆིབས་བསྒྱུར་མཛད་པའི་སྐབས། ཧིན་རྡུའི་བླ་མ་ཆེ་ཁག་ཞིག་གིས་ཆོས་ཚོགས་སུ་ཕེབས་བསུ་རྒྱས་པར་ཞུས་ཤིང་། ཤྲི་ཨུ་དཱ་སིན་ཀར་ཤི་ནི་ཨ་ཤི་རམ་གྱི་ཧིན་རྡུའི་བླ་མ་ཨུ་དཱ་སིན་ཀར་ཤི་ནི་མ་ཧ་རཱཇ་ཤྲི་མཆོག་ནི། རྒྱ་གར་རྒྱལ་ཡོངས་ནང་ཆོས་ལུགས་ལྟ་གྲུབ་སྐོར་མཁྱེན་རྒྱ་ཡངས་པའི་བླ་མ་ཞིག་ཡིན་པ་དང་། ཁོང་གིས་ཆོས་ཚོགས་སུ་སྲོལ་རྒྱུན་ལུགས་ཀྱི་ངང་ནས་ཕེབས་བསུ་ཞུས་ཤིང་། ཁོང་གི་སློབ་མ་དང་ལྷན་དུ་ཉིན་གུང་གསོལ་ཚིགས་བཞེས་ཤིང་། དེ་ནས་ཧིན་རྡུའི་བླ་ཆེན་དང་ལྷན་དུ་ཆོས་ལུགས་གྲུབ་མཐའི་སྐོར་དགོངས་ཚུལ་བརྗེ་ལེན་གནང་ཞིང་། གྲོང་ཁྱེར་མ་ཐུ་ར་ནས་གསར་འགོད་ལྷན་ཚོགས་ཐོག་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་བྱང་ཤར་མོན་རྟ་དབང་ཁུལ་དུ་ཆིབས་བསྒྱུར་མཛད་རྒྱུ་ཡིན་པའི་སྐོར་ལ་ལན་འདེབས་མཛད་འདུག། གོང་ས་མཆོག་གིས་རྒྱ་ནག་གཞུང་གི་དཔོན་རིགས་ཁག་ཅིག་གིས་སྐད་ཅོར་བརྒྱབ་པ་གོ་ཐོས་བྱུང་། འོན་ཀྱང་ངོས་ཀྱིས་རྒྱ་གར་གཞུང་ལ་སྙན་སེང་ཞུས་ཏེ། གཞུང་གི་མོས་མཐུན་ཡོད་པའི་ཐོག་ཕྱི་ཟླ་4པའི་ནང་རྒྱ་གར་བྱང་ཤར་མོན་རྟ་དབང་ཁུལ་དུ་ཆིབས་བསྒྱུར་མཛད་རྒྱུ་ཡིན་ཞེས་གསུངས་འདུག། They say no convenient, no inconvenience. So I decided now go to next month. ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་ཨེ་ཤ་ཡའི་མཐུན་གྲོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡ་ལ་གཟིགས་སྐོར་ཕེབས་པའི་རྗེས་སུ་རྒྱ་ནག་ནང་ཕེབས་ཡོད་པ་དང་། དེར་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་སོགས་ལ་མཇལ་འཕྲད་ཀྱིས་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་བཟོ་ལས་མཚམས་འཇོག་ཡོང་བ་ལ་མཉམ་ལས་བྱ་རྒྱུ་ཡིན་ཚུལ་བཤད་ཀྱང་། ཞིབ་ཕྲ་གི་ལས་དོན་སྐོར་ཕྱིར་བསྒྲགས་བྱས་མེད་པ་དང་། ཡང་མི་རྣམས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་པ་གི་གནད་དོན་ཁག་གི་སྐོར་གླེང་སློང་བྱུང་ཡོད་མེད་ཀྱང་ཕྱིར་བསྒྲགས་བྱུང་མེད། གཟའ་ཉི་མ་སྟེ་ཚེས་19གི་ཉིན་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་རིག་སི་ཊི་ལར་སན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་རྒྱ་ནག་གི་རྒྱལ་ས་པེ་ཅིང་གི་མི་དམངས་ཚོགས་ཁང་ཆེན་མོར་སྐར་མ་30ཙམ་གྱི་རིང་ལ་མཇལ་འཕྲད་བཀའ་མོལ་གནང་ཞིང་། དེའི་སྐབས་སུ་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་མངའ་ཁོངས་རྩོད་རྙོག་གི་སྐོར་དང་། ཨ་རི་དང་རྒྱ་ནག་གི་ཚོང་འབྲེལ་རྙོག་གླེང་གི་སྐོར། འགྲོ་བ་མིའི་ཐོབ་ཐང་གི་གནད་དོན་བཅས་མི་རྣམས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་པ་གི་གནད་དོན་ཁག་གི་སྐོར་ལ་གླེང་སློང་བྱུང་ཡོད་མེད་ཕྱིར་བསྒྲགས་བྱས་མེད། ཡིན་ན་ཡང་བཀའ་མོལ་གྱི་གྲོས་གཞི་མང་དག་ཅིག་རྒྱ་ནག་དང་ཨ་མེ་རི་ཀ་གི་འབྲེལ་བ་ཡར་རྒྱས་གཏོང་ཕྱོགས་དང་། ཟླ་བ་རྗེས་མ་ལ་ཞི་ཅིན་ཕིང་ཨ་མེ་རི་ཀ་ལ་འཚམས་འདྲིར་ཕེབས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་ཐུག་འཕྲད་གྲོས་མོལ་བྱ་རྒྱུའི་སྐོར། ཌོ་ནལ་ཁྲམ་དང་ཞི་ཅིན་ཕིང་གཉིས་ཞལ་པར་བརྒྱུད་དེ་གྲོས་མོལ་གནང་ཡོད་པའི་སྐོར། ཨ་མེ་རི་ཀ་དང་རྒྱ་ནག་གཉིས་མཐུན་ས་དང་མི་མཐུན་ས་ཅི་ཡོད་པ་བཅས་གྲོས་བསྡུར་བྱས་ཏེ། ཨ་རི་དང་རྒྱ་ནག་གཉིས་མི་མཐུན་པ་གི་འགལ་ཟླ་ལས་མཐུན་ས་མང་ང་ཡོད་པར་མོས་མཐུན་བྱུང་ཡོད་ཚུལ་ཕྱིར་བསྒྲགས་བྱས་ཡོད། དེ་དང་ཕྱོགས་མཚུངས་ཨ་རིའི་ཕྱི་སྲིད་དྲུང་ཆེ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་གྲོས་མོལ་མ་བྱས་པའི་སྐར་མ་འགའ་ཞིག་གི་གོང་དེར། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་གྱི་འཕྲུལ་འཁོར་གསར་བ་ཞིག་ལ་ཚོད་ལྟ་བྱས་པ་དང་། བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་འཕུར་མདེལ་གྱི་འཕྲུལ་འཁོར་ཚོད་ལྟའི་མཛད་སྒོ་ལ་དངོས་སུ་ཞུགས་ཏེ། འཕུར་མདེལ་གྱི་འཕྲུལ་འཁོར་ཚོད་ལྟ་འདི་བྱང་ཀོ་རི་ཡའི་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་ཡིན་པ་དང་། བྱང་ཀོ་རི་ཡ་གི་འཕུར་མདེལ་འཕྲུལ་རིག་ལག་རྩལ་ཡར་རྒྱས་སོང་བའི་མཚོན་རྟགས་ཡིན་ཞེས་བསྔགས་བརྗོད་བྱས་ཡོད་ཚུལ་གྱི་གནས་ཚུལ་ཐོན་པ་ལྟར། ཨ་མེ་རི་ཀ་གི་ཕྱི་སྲིད་དྲུང་ཆེ་ཊི་ལར་སན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་མཉམ་འབྲེལ་གྱི་གསར་འགོད་གསལ་བསྒྲགས་གནང་བའི་སྐབས་སུ། ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་ཨ་མེ་རི་ཀ་དང་རྒྱ་ནག་གཉིས་ཀྱིས་བྱང་ཀོ་རི་ཡ་གི་གནད་དོན་ལ་གདོང་ལེན་བྱེད་ཕྱོགས་ཐད་མཉམ་ལས་བྱ་རྒྱུ་ཡིན་ཚུལ་གསར་འགོད་པ་ཚོར་བརྗོད་ཡོད་ལ། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ཡིན་ན་ཡང་ཨ་མེ་རི་ཀ་དང་རྒྱ་ནག་གི་འབྲེལ་ལམ་ལ་མཚོན་ན་ད་ལྟའི་དུས་ཚོད་འདི་ཧ་ཅང་གལ་ཆེན་པོ་ཡིན་ཚུལ་བཤད་འདུག། ཡིན་ན་ཡང་ཨ་མེ་རི་ཀ་གི་ཕྱི་སྲིད་དྲུང་ཆེ་ཡིས་བྱང་ཀོ་རི་ཡ་གི་རྡུལ་ཕྲན་བཟོ་ལས་ལ་རྒོལ་ལན་སློག་ཕྱོགས་ཐད། རྒྱ་ནག་དང་མཉམ་དུ་མོས་མཐུན་ག་རེ་བྱུང་ཡོད་མེད་ཁ་གསལ་གང་ཡང་འགྲེལ་བརྗོད་བྱས་མེད། ཡང་ཊི་ལར་སན་རྒྱ་ནག་ལ་མ་འབྱོར་བའི་སྔོན་ཏག་ཏག་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས། བྱང་ཀོ་རི་ཡ་གི་སྤྱོད་པ་ངན་པ་སྤེལ་བཞིན་པ་དང་བྱང་ཀོ་རི་ཡ་གི་གནད་དོན་སེལ་བ་ལ་རྒྱ་ནག་གིས་རོགས་ཕན་བསྒྲུབས་མེད་ཚུལ་གྱི་སྐྱོན་བརྗོད་བྱས་ཡོད། གཞན་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་རྒྱ་ནག་ལ་མ་ཕེབས་པའི་སྔོན་ལ་མཐུན་གྲོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡར་ཕེབས་ཤིང་། དེ་དུས་གསར་འགོད་པ་ཚོ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བྱང་ཀོ་རི་ཡའི་རྡུལ་ཕྲན་བཟོ་ལས་བཀག་སྡོམ་ལ་ལོ་20གི་རིང་བཟུང་བའི་སྲིད་ཇུས་ལམ་ལྷོང་མ་ཡོང་བས། ད་ནི་ཨ་མེ་རི་ཀ་དང་མཐུན་གྲོགས་རྒྱལ་ཁབ་ཁག་གིས་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་བར་ཞི་དྲག་གཉིས་ཀྱི་ཐབས་ཇུས་ལ་བསམ་གཞིག་བྱེད་བཞིན་ཡོད་པ་དང་། བྱང་ཀོ་རི་ཡར་དམག་གིས་དྲག་རྒོལ་བྱ་རྒྱུའི་གདམ་ག་ཡང་ལག་ལེན་བསྟར་རྒྱུ་ཡིན་ཚུལ་བརྗོད་ཡོད། ཡིན་ན་ཡང་རྒྱ་ནག་གི་འགོ་ཁྲིད་ཚོས་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་བར་ཞི་བའི་གྲོས་མོལ་བྱ་དགོས་པར་བརྗོད་བཞིན་ཡོད་རུང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་རྒྱ་ནག་གི་ལངས་ཕྱོགས་དེ་ལ་མོས་མཐུན་བྱས་པའི་རྣམ་འགྱུར་གང་ཡང་བསྟན་མེད། ད་ལྟ་དབྱེ་ཞིབ་པ་ཚོས་ཨ་མེ་རི་ཀ་དང་རྒྱ་ནག་གི་འབྲེལ་ལམ་ངོ་མ་དེ་ག་འདྲ་ཞིག་ལ་འགྱུར་མིན་དེ། ཟླ་བ་རྗེས་མའི་ཟླ་སྟོད་ལ་སྲིད་འཛིན་ཌོ་ནལ་ཁྲམ་དང་ཞི་ཅིན་ཕིང་གཉིས་ཀྱི་མཇལ་འཕྲད་ལ་ངང་སྒུག་བྱ་དགོས་པ་རེད་འདུག། Amazing. Wow, thank you, folks. ཨ་མེ་རི་ཀའི་ཆེས་མཐོའི་ཁྲིམས་ཁང་ནང་གི་དབང་ཆ་ཆེན་པོ་ཡོད་པའི་ཁྲིམས་དཔོན་དགུ་ཡི་ཁོངས་སུ། སྲིད་འཛིན་ཌོ་ནལ་ཁྲམ་གྱིས་མིང་འདོན་གནང་བའི་ཁྲིམས་དཔོན་གཅིག་ལ་ད་ལྟ་ཨ་མེ་རི་ཀ་གི་གྲོས་ཚོགས་ནང་ངོས་ལེན་བྱ་མིན་གྱི་ཉན་ཞིབ་བྱེད་བཞིན་པ་རེད། ཚེས་20དང་ཚེས་21ཉི་མ་གཉིས་ཀྱི་རིང་ལ་ཨ་མེ་རི་ཀ་གི་གྲོས་ཚོགས་གོང་མའི་ནང་གི་ཁྲིམས་དོན་ཚོགས་ཆུང་ཞིག་གིས། སྲིད་འཛིན་ཌོ་ནལ་ཁྲམ་གྱིས་མིང་འདོན་བྱས་པའི་སྐུ་ཞབས་ནིལ་གོར་སུ་ཆི་ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་དགུ་ཡི་ཁོངས་སུ་དངོས་སུ་གཏན་འབེབས་བྱ་མིན་ཐད་ལ་ཉན་ཞིབ་བྱས་ཡོད་ཅིང་། ཁོང་གིས་མ་འོངས་པར་ཁྲིམས་ལུགས་ལག་བསྟར་བྱེད་ཕྱོགས་ཀྱི་སྐོར་ལ་གྲོས་ཚོགས་ཚོགས་ཆུང་དེའི་དྲི་བ་དྲིས་ལན་ལ་ལན་འདེབས་གནང་བ་སོགས་བྱས་འདུག། སྐབས་དེར་ནིལ་གོར་སུ་ཆི་ཡིས། ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཆེན་མོ་དགུ་ཡི་ཁོངས་སུ་མིང་འདོན་བྱས་པ་དེར། མིང་འདོན་བྱེད་མཁན་གྱི་ཕྱོགས་ནས་གྱོད་དོན་ཁག་གི་ཐད་ལ་ཐག་གཅོད་ག་འདྲ་བྱ་མིན་ལ་ཁས་ལེན་བྱ་རྒྱུའི་རེ་བ་དེ་འདྲ་བཏོན་མ་བྱུང་བ་དང་། ཁྲིམས་ལུགས་ལག་བསྟར་བྱེད་ཕྱོགས་ཀྱི་ཐད་ལ་ཁྲིམས་རྨང་གཞི་ལ་བཞག་སྟེ་ལག་བསྟར་བྱ་རྒྱུ་ཡིན་པས། ཁྲིམས་ཀྱི་ཐོག་ནས་ཆབ་སྲིད་ཚོགས་པ་གང་ལ་གདོང་ལེན་བྱ་དགོས་ཀྱང་དཀའ་ངལ་མེད་པའི་སྐོར་བརྗོད་འདུག་ཡང་ཁོང་གིས་གྲོས་ཚོགས་ཀྱི་ཁྲིམས་དོན་ཚོགས་ཆུང་དེར། གྲོས་ཚོགས་ནི་དམངས་ཀྱིས་བདམས་པའི་འོས་མི་ཡིན་ཞིང་། གྲོས་ཚོགས་ལ་ཁྲིམས་གཞི་གསར་བ་བཟོ་བའི་འགན་དབང་ཡོད། གལ་ཏེ་ཁྲིམས་དཔོན་ཞིག་གིས་གྱོད་གཞི་ཐག་གཅོད་བྱེད་སྐབས་ཁྲིམས་གཞི་རྩར་མ་བཞག་པར། ཁྲིམས་དཔོན་རང་ཉིད་ཀྱི་ལྟ་བ་ལངས་ཕྱོགས་གཞི་རྩར་བཞག་སྟེ་ཐག་གཅོད་བྱས་ཚེ། དེ་དུས་ཨ་མེ་རི་ཀ་གི་གཞུང་འདི་མི་མང་གི་གཞུང་ཡིན་མིན་ཉེན་ཁའི་གནས་སུ་ལྷུང་ཡོད་པ་རེད་ཅེས་བརྗོད་འདུག་ཉི་མ་གཉིས་ཀྱི་རིང་ལ་གྲོས་ཚོགས་གོང་མའི་ནང་གི་ཁྲིམས་དོན་ཚོགས་ཆུང་གིས་སྐུ་ཞབས་གོར་སུ་ཆིའི་ཉན་ཞིབ་ཀྱི་དྲི་བ་དྲིས་ལན་གྱི་བརྒྱུད་རིམ་རྫོགས་ཚར་བའི་རྗེས་སུ། ཚོགས་ཆུང་འདི་ཡིས་ཉིན་གཉིས་ཙམ་ལ་གྲོས་བསྡུར་བྱ་རྒྱུ་དང་། དེའི་རྗེས་འོས་ཤོག་འཕེན་རྒྱུ་ཡིན་པ་རེད། དེ་ནས་གྲོས་ཚོགས་གོང་མ་གི་གྲོས་ཚོགས་ཚང་འཛོམས་ཀྱིས་ནིལ་གོར་སུ་ཆི་ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་དགུ་ཡི་ཁོངས་སུ་གཏན་འབེབས་བྱ་མིན་གྱི་ཐད་ལ་ཉན་ཞིབ་བྱ་དགོས་པ་སོགས་ཀྱི་བརྒྱུད་རིམ་བརྒྱུད་དགོས་པ་རེད་འདུག ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་གཙོ་བྱས་པའི་བོད་ཀྱི་བླ་ཆེན་མི་ཆེན་དང་ཤེས་ཡོན་པ་སོགས་ཁྱོན་ཡོངས་ནས་བོད་ཀྱི་དམངས་ཁྲོད་དུ་ཤུགས་ཆེ་བའི་རྩྭ་ས་རྩོད་གླེང་སོགས་ཀྱི་ནང་འཁྲུག་མཚམས་འཇོག་དགོས་པ་གི་བཀའ་སློབ་ལམ་སྟོན་རིམ་པས་བྱུང་བཞིན་ཡོད་པ་ལ་མ་ལྟོས་པར། ཉེ་བའི་ཆར་མདོ་སྨད་རེབ་གོང་གི་ཕྱོགས་ཀྱི་སྡེ་བ་གཉིས་ས་ཆའི་བདག་དབང་གི་ཆེད་དུ་ནང་འཁྲུག་བྱུང་སྟེ་ཤི་རྨས་ཚབས་ཆེན་ཕོག་ཡོད་པ་གི་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཟླ་འདིའི་ཕྱི་ཚེས་20ཉིན་བོད་མདོ་སྨད་རེབ་གོང་གི་ཞིབ་ས་རོང་གི་སྡེ་བ་དང་མདོ་བ་རོང་གི་སྡེ་བ་གཉིས་ཀྱིས་ས་ཆའི་བདག་དབང་བརྩད་ནས་སྡེ་བ་གཉིས་ཀྱི་བར་དུ་སྡེ་འཛིང་བྱུང་སྟེ། ཞིབ་ས་རོང་ནས་མ་མཐའ་ཡང་མི་གཅིག་གྲོངས་ཡོད་པ་དང་། སྡེ་བ་གཉིས་ཀའི་མི་མང་པོར་རྨས་སྐྱོན་ཚབས་ཆེན་ཕོག་ནས་རྨས་མ་ཁ་ཤས་ཀྱི་སྲོག་ལའང་ཉེན་ཁ་ཡོད་པ་སོགས་ཀྱི་གནས་ཚུལ། སྐད་འཕྲིན་དང་ངོ་དེབ་སོགས་སྤྱི་ཚོགས་དྲ་བའི་བརྒྱུད་ལམ་གང་སར་ཁྱབ་ཡོད་པ་རེད། གནས་ཚུལ་འདི་བྱུང་བ་དང་སྤྱི་ཚོགས་ཐོག་གླེང་སློང་ཤུགས་ཆེན་པོ་ཡོང་གཞི་གཅིག་ནི། སྤྱིར་བཏང་རེབ་གོང་ལ་མཚོན་ན་ད་ལོའི་ཆོ་འཕྲུལ་སྨོན་ལམ་ཆེན་མོ་རྗེས་ཏེ། ཕྱི་ཟླ་2པ་ནས་བཟུང་སྟེ་ཕྱི་ཟླ་3པ་ཡོངས་སུ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་ཅིང་། སྡེ་བ་རེ་རེའི་ནང་དུ་རྫོང་དང་ཞང་གི་སྤྱི་ཚོགས་བདེ་འཇགས་ཀྱི་མི་སྣ་དམིགས་བསལ་གྱིས་བསྐོ་འཇོག་བྱས་ཡོད་པ་མ་ཟད། སྡེ་བ་ཕལ་ཆེ་བའི་ནང་དུ་གཞུང་གིས་སྐྱོབ་གསོ་སྤྲོད་ཀྱི་ཡོད་པའི་ཁྱིམ་ཚང་ལྔ་རེ་འགན་འཁུར་བཞག་ནས་ཉི་མ་རེ་རེ་བཞིན་སྤྱི་ཚོགས་བདེ་འཇགས་ལ་སྟངས་འཛིན་བྱེད་ཀྱི་ཡོད་པའི་སྐབས་འདིར། སྡེ་བ་གཉིས་ཀྱི་བར་དམག་ཚོགས་བརྒྱབ་ནས་སྡེ་འཛིང་བྱུང་བ་འདི་ནི་ས་གནས་གཞུང་གི་ངོས་ནས་འཐུས་ཤོར་ཆེན་པོ་ཡིན་པར་གླེང་སློང་བྱེད་མཁན་ཡང་ཡོད་ལ། དེ་མིན་དྲ་རྒྱའི་བརྒྱུད་ལམ་ཁག་ཏུ་མི་མང་པོས་བོད་མི་ནང་འཛིང་གི་གནས་ཚུལ་སྐྱོ་བོ་འདི་འདྲ་བྱུང་བར་ཕངས་སེམས་ཆེན་པོ་བྱེད་ཀྱི་ཡོད་ལ། བོད་ཀྱི་ས་ཆ་མང་པོར་ད་ལྟའི་སྐབས་ལ་ས་ཞིང་དང་རྩྭ་ས་མང་པོ་ཚོང་གི་ལམ་དུ་བེད་སྤྱོད་གཏོང་འགོ་བརྩམས་པའི་དུས་ཤིག་ལ་འཁེལ་ཡོད་པ་དང་། གཞུང་གི་འབྲེལ་ཡོད་ཚན་པའི་ངོས་ནས་སྡེ་བ་ཚོ་བའི་བར་གྱི་ས་མཚམས་ཆུ་མཚམས་ཀྱི་དོ་དམ་འཐུས་ཤོར་དུ་སོང་ཡོད་པ་སོགས་ལ་རྐྱེན་བྱས་ནས། མ་འོངས་པར་ཡང་མུ་མཐུད་དུ་གནས་ཚུལ་འདི་འདྲ་བྱུང་སྲིད་པར་བློ་འཚབ་བྱེད་མཁན་ཡོད་ལ། ས་ཆའི་བདག་དབང་རྩོད་གླེང་གི་རྙོག་དྲ་འདི་ལྟ་བུ་ས་ཆ་ག་ས་གང་དུ་བྱུང་བཞིན་པའི་རྒྱུ་རྐྱེན་ཁག་ལ་དབྱེ་ཞིབ་བྱས་ནས། མུ་མཐུད་དུ་གནས་ཚུལ་འདི་འདྲ་མི་འབྱུང་བའི་ཆེད་དུ་ཐབས་ལམ་འདྲ་མིན་བསྟེན་དགོས་པའི་འབོད་སྐུལ་བྱེད་མཁན་ཡང་ཡོང་གི་ཡོད་པ་རེད། ལྕམ་ཚའེ་ཡི་ཝིན་ཐའེ་ཝན་གྱི་སྲིད་འཛིན་དུ་གྱུར་བ་ནས་རྒྱ་ནག་དང་ཐའེ་ཝན་གྱི་འབྲེལ་ལམ་ཇེ་སྡུག་ཏུ་སོང་ཡོད་པའི་སྐབས་འདིར། ལྕམ་ཚའེ་ཡི་ཝིན་གྱིས་ཐའེ་ཝན་རྒྱལ་སྲུང་དང་བདེ་འཇགས་ཀྱི་ཆེད་དུ་ཨ་མེ་རི་ཀ་ནས་ཐའེ་ཝན་ལ་རང་སྲུང་གི་གོ་མཚོན་བཙོང་གི་ཡོད་པ་དེ་ལྟར། རྒྱལ་སྲུང་སྲ་བརྟན་དུ་ཡོང་བའི་ཆེད་དུ་ཐའེ་ཝན་རང་ཉིད་ཀྱི་ངོས་ནས་ཀྱང་ལག་རྩལ་འཕེལ་རྒྱས་བཏང་སྟེ་མཚོ་ཞབས་དམག་འཐབ་ལ་བཀོལ་བའི་དམག་གྲུ་བཟོ་རྒྱུ་ཡིན་པ་བརྗོད་འདུག། ཁ་སང་གཟའ་མིག་དམར་གྱི་ཉིན་ཏེ་ཚེས་24གི་ཉིན་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡི་ཝིན་ཐའེ་ཝན་གྱི་མཚོ་དམག་ལྟེ་གནས་ཤིག་ཏུ་གཟིགས་སྐོར་ལ་ཕེབས་པའི་སྐབས་སུ་གསུངས་དོན་ཡིན་ན། ཐའེ་ཝན་གྱིས་རང་གི་འཕྲུལ་རིག་ལག་རྩལ་ཡར་རྒྱས་བཏང་སྟེ་ཐའེ་ཝན་གྱི་རྒྱལ་སྲུང་ཆེད་མཚོ་ཞབས་ཀྱི་དམག་གྲུ་བཟོ་རྒྱུ་ཡིན་པ་རེད་འདུག། ལྕམ་ཚའེ་ཡི་ཝིན་གྱིས། 水面下的战力是台湾 མཚོ་ཞབས་ཀྱི་དམག་གྲུའི་འཐབ་ཇུས་ནི་ཐའེ་ཝན་རྒྱལ་སྲུང་ལ་དགོས་མཁོ་ཆེ་ཤོས་དེ་ཡིན་པ་ང་ཚོ་ཚང་མས་ངོས་ལེན་བྱེད་བཞིན་ཡོད་ཀྱང་། ད་ལྟའི་བར་དུ་དཀའ་ངལ་འདི་སེལ་ཐུབ་མེད། ང་རང་གནམ་མཚོ་སྐམ་གསུམ་གྱི་དམག་མིའི་སྤྱི་ཁྱབ་ཅིག་གི་ངོས་ནས། ངས་དཀའ་ངལ་འདི་སེལ་ཐུབ་པའི་ཆོད་སེམས་བརྟན་པོ་ཡོད། 一定要有决心来解决这个问题。 ད་ལྟའི་ཆར་ཐའེ་ཝན་ལ་དམག་ཆེན་གཉིས་པ་གི་སྐབས་སུ་ཨ་རི་ནས་ཉོས་པའི་དམག་སྦྱོང་ལ་བཀོལ་བྱེད་ཀྱི་མཚོ་ཞབས་དམག་གྲུ་གཉིས་དང་། ལོ་རབས་80པ་གི་སྐབས་སུ་ནེ་དར་ལན་ཌི་ནས་ཉོས་པའི་མཚོ་ཞབས་ཀྱི་དམག་གྲུ་གཉིས་བཅས་ཡོད་པ་རེད། ཐའེ་ཝན་གྱི་གཞུང་འབྲེལ་མི་སྣ་དང་ཆེད་ལས་མི་སྣ་ཚོས་བརྗོད་ན། ཐའེ་ཝན་གྱི་མཚོ་ཞབས་དམག་གྲུ་བཟོ་བ་དེའི་ལག་རྩལ་ལ་ཕྱིའི་རྒྱལ་ཁབ་ཁག་གིས་རྒྱབ་སྐྱོར་དང་ལམ་སྟོན་དགོས་པ་རེད་ལ། ད་ལྟ་ཐའེ་ཝན་གྱིས་ལོ་ངོ་8ཀྱི་ནང་དུ་མཚོ་ཞབས་དུ་གཏོང་ཐུབ་པའི་དམག་གྲུ་བཟོ་བར་འགྲོ་གྲོན་དང་ལས་གཞི་སོགས་བཏང་ཚར་ཞིང་། ལོ་10ཡི་ནང་དུ་མཚོ་ཞབས་སུ་འཐབ་འཛིང་དམག་གྲུ་དངོས་སུ་བེད་སྤྱོད་བྱ་རྒྱུ་ཡིན་པ་རེད། ཐའེ་ཝན་རྒྱལ་སྲུང་ལྷན་ཁང་གིས་བརྗོད་ན། རྒྱ་ནག་གཞུང་གིས་དམག་གི་སྟོབས་ཤུགས་ངོམ་སྟེ་ཐའེ་ཝན་ལ་འཇིགས་སྣང་སྐུལ་བའི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པ་དང་། རྒྱ་ནག་གིས་ཀྱང་མེ་ཤུགས་འཕུར་མདའ་བརྩིས་པའི་དམག་འཐབ་གོ་མཚོན་གྱིས་ཐའེ་ཝན་ལ་གཏོར་རྒོལ་གཏོང་རྒྱུ་གི་ཐབས་ཇུས་སྐད་ཅིག་ཙམ་ལ་ཡང་ཕྱིར་འཐེན་བྱས་མྱོང་མེད་པ་རེད་འདུག། ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡི་ཝིན་ནི་ཐའེ་ཝན་རང་བཙན་བྱ་རྒྱུའི་དགོས་འདུན་གཙོ་འཛིན་བྱེད་མཁན་དམངས་གཙོ་ཡར་ཐོན་ཚོགས་པ་གི་ཚོགས་མི་ཡིན་ཞིང་། ལོ་སྔོན་མའི་ཕྱི་ཟླ་5་པ་གི་ནང་ཐའེ་ཝན་སྲིད་འཛིན་དུ་འདེམས་ཐོན་བྱུང་བ་ནས། ལྕམ་ཚའེ་ཡི་ཝིན་གྱིས་རྒྱ་ནག་གཅིག་གི་སྲིད་བྱུས་ལ་ངོས་ལེན་ཡོད་པ་གི་རྣམ་འགྱུར་གང་ཡང་བསྟན་མ་མྱོང་བས། རྒྱ་ནག་གཞུང་གིས་ལྕམ་ཚའེ་ཡི་ཝིན་ལ་སྐྱོན་བརྗོད་སྣ་ཚོགས་བྱེད་བཞིན་པ་རེད། ཁམས་ལྷ་ཐོག་ཏུ་རྟ་རྒྱུག་འགྲན་སྲོལ་གྱི་དམངས་ཁྲོད་རིག་གནས་བཀག་སྡོམ་བྱས་པ། གློག་བརྙན་ཐར་ལོ་གི་འཁྲབ་ཁྲིད་པ་དང་འཁྲབ་སྟོན་པར་བྱ་དགའ་ཐོབ་པ་བཅས་བོད་དང་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ཟླ་བ་གཉིས་ཙམ་གྱི་གོང་ལ་ཆབ་མདོ་རྫོང་ལྷ་ཐོག་ཤང་དུ་བོད་མི་རྣམས་ཀྱིས་དགུན་ཁའི་རྟ་རྒྱུག་འགྲན་བསྡུར་ཞིག་བྱ་རྒྱུའི་གོ་སྒྲིག་བྱས་ཀྱང་། རྟ་རྒྱུག་དུས་ཆེན་བཙུགས་པ་ཡིན་ན་མི་ཚོགས་མང་པོ་འཛོམས་རྒྱུ་དང་། དེ་ལ་བརྟེན་ནས་གནས་ཚུལ་ལྷག་རྒྱུ་གི་ཉེན་ཁ་ཡོད་ཅེས་བརྗོད་ནས། རྟ་རྒྱུག་དུས་ཆེན་དེ་ས་གནས་གཞུང་གིས་བཀག་འགོག་བྱས་ཡོད་པ་རེད། དེའི་རྗེས་སུ་རྟ་རྒྱུག་གོ་སྒྲིག་བྱེད་མཁན་གྱི་གྲས་རེད་ཅེས་བོད་མི་གཉིས་འཛིན་བཟུང་བྱས་ཟིན་པ་དང་། ད་ལྟའི་ཆར་བོད་མི་གཅིག་གློད་གྲོལ་བཏང་ཟིན་ན་ཡང་། ཡང་བོད་མི་གཞན་དེའི་གི་གནས་སྟངས་ད་ལྟའི་ཆར་ཤེས་རྟོགས་གང་ཡང་མེད་པ་གི་སྐོར་བཙན་བྱོལ་དུ་ཡོད་པའི་བོད་མི་ཁག་ཅིག་གིས་གནས་ཚུལ་ཤེས་རྟོགས་བྱུང་འདུག་ཕྱི་ལོ་2000་ལོ་ཙམ་ལ་ཆབ་མདོ་ས་ཁུལ་གྱི་རྟ་རྒྱུག་དུས་ཆེན་ཞིག་ལྷ་ཐོག་ཡུལ་ཚོ་ལ་འཚོགས་པའི་སྐབས་སུ། ས་གནས་མི་མང་གིས་ཉེན་རྟོག་པར་ངོ་རྒོལ་བྱས་པའི་དོན་རྐྱེན་བྱུང་བ་ནས་བཟུང་། ད་ལྟའི་བར་དུ་ས་གནས་དེར་རྟ་རྒྱུག་འགྲན་ཚོགས་འཚོགས་ཐུབ་ཀྱི་མེད་པ་རེད། ད་ལྟའི་ཆར་ས་ཁུལ་དེ་ཚོར་བརྡ་འཕྲིན་དོ་དམ་ཆེན་པོ་བྱེད་བཞིན་པ་ལ་བརྟེན་ནས་གནས་ཚུལ་ཞིབ་ཕྲ་ཅིག་རག་ཐུབ་ཀྱི་མི་འདུག་ལྷོ་ཀོ་རི་ཡ་གི་ལོ་རྒྱུས་ཁྲོད་ཀྱི་བུད་མེད་སྲིད་འཛིན་ཐོག་མ་ཕར་གིན་ཧེ་ལྐོག་ཟ་རུལ་སུངས་ཀྱི་དོན་རྐྱེན་དང་འབྲེལ་ནས་ལས་གནས་ནས་གནས་དབྱུང་བཏང་བའི་རྗེས། ཁ་སང་གཟའ་མིག་དམར་གྱི་ཉིན་ལ་ཁྲིམས་ཁང་དུ་ལྐོག་ཟའི་དོན་རྐྱེན་གྱི་ཁྲིམས་དོན་འདྲི་རྩད་ལ་ལན་འདེབས་བྱེད་པར་ཕེབས་པའི་སྐབས། གསར་འགོད་པ་ཚོ་ལ། གྱོད་དོན་ཞིབ་བཤེར་དོན་གྱི་འདྲི་རྩད་ལ་བློ་གཟུ་བོར་གནས་ཏེ་ལན་འདེབས་བྱ་རྒྱུར་ཁས་ལེན་བྱས་ཡོད་ཀྱང་། ལྷོ་ཀོ་རི་ཡ་གི་མི་མང་ལ་དགོངས་སེལ་གྱི་བསྒྲགས་གཏམ་ཞིག་ཀྱང་སྤེལ་ཡོད་པ་རེད་འདུག་རྒྱ་ནག་གི་གསར་འགྱུར་དྲ་ལམ་ཁག་ཏུ། ད་ལོའི་རྒྱ་ནག་གི་ནང་གི་ན་གཞོན་གློག་བརྙན་ལག་དེབ་ཞེས་པའི་དུས་སྟོན་ཞིག་གི་སྟེང་དུ། བོད་ཀྱི་གློག་བརྙན་ཐར་ལོ་ལ་2016་ལོའི་གློག་བརྙན་རྩེ་ཕུད་ཀྱི་བྱ་དགའ་ཐོབ་ཅིང་། གློག་བརྙན་ཐར་ལོ་བཟོ་མཁན་པདྨ་ཚེ་བརྟན་ལ་གློག་བརྙན་འཁྲབ་ཁྲིད་པ་རྩེ་གྲས་ཀྱི་བྱ་དགའ། ཐར་ལོ་གློག་བརྙན་འཁྲབ་སྟོན་པ་དབྱངས་ཕྱུག་མཚོ་ལ་བུད་མེད་གློག་བརྙན་འཁྲབ་སྟོན་པ་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པའི་གནས་ཚུལ་སྤེལ་འདུག་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་གོ་སྒྲིག་བྱས་ཤིང་། ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་གིས་མཐུན་འགྱུར་གནང་བའི་འོག་ཕྱོགས་མཐའ་ཁག་ནས་ཕེབས་པའི་ཆོས་བརྒྱུད་ཁག་གི་ཚིག་མཛོད་རྩོམ་སྒྲིག་པའི་སྐུ་ཚབ་རྣམས་འཛོམས་ཏེ། སྨོན་ལམ་ཚིག་མཛོད་ཆེན་མོའི་ཆོས་ལུགས་དང་འབྲེལ་བའི་ཐ་སྙད་རྩོམ་སྒྲིག་བྱེད་ཕྱོགས་སྐོར་གྱི་རྩོམ་སྒྲིག་མི་སྣའི་ཚོགས་འདུ་ལྔ་པ་དེ་ཚེས་20་དང་ཚེས་21་ཉི་མ་གཉིས་ཀྱི་རིང་ལ་ཚོགས་ཡོད་པ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་གཟའ་ལྷག་པའི་ཉིན་གྱི་རླུང་བརྙན་འཕྲིན་གཉིས་ཐད་ནས་བོད་ནང་ལ་ཐད་ཀར་རྒྱང་སྲིང་བྱེད་བཞིན་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་ལ་www.voatibetan.com་ཡི་དྲ་ཚིགས་བརྒྱུད་དེ། ཀུན་གླེང་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད། དྲ་བརྙན་གླེང་མོལ། དྲ་བརྙན་གསར་འགྱུར་བཅས་གཟིགས་རྒྱུ་ཡོད་པ་མ་ཟད། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ནང་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སོགས་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།